ཡིན་གཅིག་མིན་གཅིག་ཚེ་དང་སྒྲུབ་པ་མཉམ་པ་བྱ་བྲལ་བྱས་ནས་གཞན་དག་ལ་འགྲོ་དགོས་ཀྱི་ཡོད་མ་ཁོ་གནས་ད་ག་བསྡད་ནས་ཡོང་ཆོག་གི་རེད་བ། སྔ་མོ་ས་གོ་རིན་པོ་ཆེས་བཀའ་གནང་གི་ཡོད། རྒྱུད་སྨད་ཨ་འདྲ་མི་ནས་ཡར་དགེ་བསྐོས་ཨ་ནི་དེ་སྒོ་ནས་ཡར་འདུག་འགྲོ་དུས་ཙ་ནས་སྔོན་ལ་འདུག་ས་ལ་བལྟས་འདུག་ཕྱིན་པ་མ་གཏོགས་ནམ་བཟའ་འདུག་བལྟས་ཡ་མ་ག་སོགས་རེད་ཕ་གི་ན་བཟའ་འདུག་མ་གཟིགས་ཡ་ཅིག་གི་དེ་འདྲས་ཀྱི་ཕྱག་སྲོལ་བརྗོད་པ་རེད། ག་རེ་ཟེར་ལབ་ན། སྐབས་གཅིག་ཨ་ནི་དགེ་བསྐོས་འདུག་སོ་ཧོབ་ཐག་ལས་འདུག་སེ་ཕེབས་དུས་ཙ་ནས་དེ་མིན། དེ་ག་སོ་ལྷུང་བཟེད་སྐྱེལ་སའི་དེ་བྱུང་ཨ། ད་དེ་བ་དེ་ཡོད་ན་མེད་ན་ལྷུང་བཟེད་སྐྱེལ་སའི་དེ་བྱུང་རེད། ཐག་པ་བྱུང་འདུག་ཨ། འོ་མི། རྒྱུད་པ་ཁ་ཤས་མི་ཐག་པའི་སྒང་ལ་གཟིམ་བཞུགས་པ་དེ་འདྲའི་ཅིག་བྱུང་ཡིན་པ་རེད། ཨེ་འདི་ཁོ་ར་ད་ཅིག་རྫུ་འཕྲུལ་གྱི་བཟོ་འདྲ་ཅིག་མངོན་གསལ་དོད་པོ་བྱས་ན་ཡང་འདི་མ་འགྲིག་པ་ཆགས་པ་ཡིན་དུས་ཙང་ནས་ཨེ་ནི་ཁོ་སྐྱིད་སྡུག་ལ་བཏང་དགོས་པ་དེ་འདྲ་ཆགས་པ་དང་། བྱས་ཙང་དེ་འདྲ་ཡིན་དུས་འདི་སེམས་ཁོང་ལ་ང་གསུང་གི་ཡོད། ཨེ་མི་ཕྱག་ལེན་རུ་དེ་དགེ་བསྐོས་འདུག་ཟེར་འཛུལ་དང་སྔོན་ལ་དགེ་བསྐོས་ཡོང་གི་ཡོད་མདོག་མདོག་གི་བརྡ་རུ་ཞིག་བཏང་ཨེ་ནི་སྤྱན་འདུག་མ་གཟིགས་མ་གཏོགས་འདུག་བར་སྣང་ཐོག་ནས་ཡང་མ་གཟིགས་ཡ་དེ་འདྲས་བཤད་སྲོལ་འདི་གསུང་ཡག་འདུག་བ།